ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ལོ་གསར་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། བསྟན་སྐྱིད་བློག་དེ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ད་ང་ཞོགས་ཀས་ཆུ་ཚོད་4་པ་ཙམ་ལ་ཡར་ལངས་ཡིན་ར། 4་པ་ཡར་ལངས་བྱས་དེ་ནས་ཁྲུས་བརྒྱབ། ཁྲུས་བརྒྱབ་ཚར་ད་མར་སྤྱི་ཁང་ལ་འགྲོ་ཡིན། སྤྱི་ཁང་འགྲོ། སྤྱི་ཁང་ལ་ང་ད་ལྟ་འདི་ར་བ། སྐུ་ངལ་བྱས། ཡོན་ཆབ་ཕུལ་མཁན་རེད་ར། ཨ་ནི་འོ་འདི་འགྲོ། ཨ་ནི་དེ་ག་ནང་བཞིན་ང་ཚོ་ད་རིང་སྤྱི་ཁང་ལ་ཨ་ནི་གོང་ས་མཆོག་སྐུ་པར་ལ་ཨ་ནི་མཇལ་དར་འབུལ་བྱས། ཨ་ནི་དེ་ག་ནང་བཞིན་ང་ཚོ་གི་བརྒྱ་དཔོན་ལ་ཨ་ནི་མཇལ་དར་ཡོད། ཨ་ནི་དེ་ནས་ཌི་སི་ས་ཨ་ནི་ཕྱག་གཏོང་། ཨ་ནི་ང་ཚོ་རང་ཨེས་ཀེ་མི་མང་དེ་ཚོ་ཚང་མ་ཐུག་བྱས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་བྱས། དེ་ནས་པུ་ར་ཚར་བ་དང་ནི་ང་རང་ནང་ལ་སླེབས། ནང་ལ་སླེབས་པ་དང་ནི་ནང་གི་ལས་ཀ་དེ་ཡོན་ཆབ་ཕུལ་ཡ། དེ་ག་ནང་བཞིན་འབྲས་སིལ་བཟོས་ཡ། ཨ་ནི་ཕྱག་དཔེ་ཆ་བཟོས་ཚང་མ་ཚར་སོང་ར། ཨ་ནི་འོ་འདི་ད་ད་རིང་ངས་བརྙན་ཐུང་ཅིག་ལེན་བཞག་ཡིན་པ། ཨ་ནི་འོ་འདི་རང་ཡིན། ཨ་ནི་ཚང་མ་ལ་ཨ་ནི་ལོ་གསར་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ཚང་མ་སྐྱིད་པོ་ཡོང་བའི་རེ་བ་ཡོད་ལ་ཞུ་ཡ་ཡིན། བྱ་བ་ལམ་འགྲོ་ཡོང་བ་བཀྲ་ཤིས་སྨོན་འདུན་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། འདི་ང་ཚོའི་སྤྱི་ཁང་རེད། འདི་ཚང་མ་དཔེ་ཆ་བཞག་ས་བྱས། འདི་ང་ཚོའི་སྡེར་ཁ་བྱས། གོང་ས་མཆོག་བཞུགས་ཁྲི། འདི་ང་ཡོན་ཆབ་ཕུལ་ཚར་ཡིན། འདི་ཤི་བ་ར། འདི་མ་འདི་མི་མང་བཞུགས་ས། ད་ད་ང་ཚོ་མི་མང་ག་ལེ་ག་ལེ་ཕེབས་ཀྱི་རེད། ད་ད་འཐུས་མི་འདི་ཚོ་འབྲས་སིལ་བཟོས། ཕྱག་བཟོས་པར་བྱེད་ཚར་ཤག་དེ། དེ་རིང་ངས་སྟོན་གྱི་སྟོན་གྱི་ཞུ་རྣམ་པ་ལ་གི་ཚ་ལ། བཀྲ་ཤིས་བདེ་ལེགས། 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 བདེ་ལེགས། ཨ་དེ་གི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཡ་ཡ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། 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 ཅེས་ཕན་ཚུན་བ་འདི། བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Good morning. ཨ་མ་བསྟན་འཛིན་ཕེབས་སོང་། ལགས་སོ། བཀྲ་ཤིས་བདེ་ལེགས་ཨ་མ་བསྟན་འཛིན། བཀྲ་ཤིས་བདེ་ལེགས་ཨ་མ་བསྟན་འཛིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དོ། འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆོས་ཀུན་དགའ་བཀྲ་ཤིས་བདེ་ལེགས། ཆོས་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དང་། བཀྲ་ཤིས་བདེ་ལེགས་དང་། ཅོ་ཅོ་པད་མ་ཅོ་ཅོ་བཀྲ་ཤིས་བདེ་ལེགས་དང་། བཀྲ་ཤིས་བདེ་ལེགས། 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 ཤིས་བདེ་ལེགས། ག་རེ། འདྲེ་སྲིན་འདི་ཚོ་སྐྱབས་བྱ་དང་འདི་ཚོ། ཨ་ལེ། ཞལ་འདོན་འགོ་བཙུགས་མ་སོང་། ཞལ་འདོན་འགོ་བཙུགས་འགོ་བཙུགས། ད་ནི་འདི་ཡར་སྒྲིག་བྱ་ཡིན། ཕུན་སུམ་ཚོགས། ཨ་མ་འོ་སྐྱ་ཚང་མ་ཕ་ཁྱི་བདེ་བ་ཐོབ་པར་ཤོག་ཞལ་འདོན། ཆོས་ཀྱི་བསོད་ནམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདེ་གཤེགས་བྱེ་བ་དང་བཅས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སྐྱབས་སུ་མཆི། འཇིག་རྟེན་བྱེད་པ་སྐྱེ་བོ་སྐྱོབ་པའི་ཁ་ལོ་སྒྱུར་བ་སེམས་ཅན་རྣམས་སུ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བསམ་བློ་ཡང་འདྲེ་སྲིན་འདྲེ་སྲིན་ཟེར་འདུག་འདྲེ་སྲིན་འདྲེ་སྲིན། འདྲེ་སྲིན་ཞིམ་མདོག་བཟོས་ད་ཡང་དེ་འདྲེ་སྲིན་འདི། ཝའོ། ཐུགས་རྗེ་གནང་། ལས་ཞོག་ལ། ནི་འདི་ལ་ཡིན་ད་ག་རེ། ང་རང་ཚོ་གི་མི་མང་ལ་གསོལ་ཞུ་བ་འདི་ཚེས་པ་5་ལ་ཡིན། འདི་བྱས་ནི་གཞན་པ་ཁྱེད་དམིགས་བསལ་ཁྱེད་ལ་ཡ་མི་འདུག་ག་ད་ཉི་མ་ནི་སྤྱི་ཟླ་9་པ་ནང་ལོ་འདི་བར་གྱི་འདི་བར་རྡོ་རྗེ་སྐལ་བཟང་ཡོད་པ་སྐལ་བཟང་ལགས། འདི་གི་ང་ཚོ་པོ་སི་ཊར་ཞིག་བལྟས་སོང་ཆོལ་ཁ་གསུམ་ཞིག་ཡོད་གི་ས་བཀྲ་ཞིག་འདི་ང་ཚོ་འདི་ཀུན་བདག་བྱས་ཡོད་པ་དེ་ལྕགས་ནག་ཡང་ཟེར་ཁ་རྒྱབ་ཆེ་བོ་དང་། རྗེས་ལ་ཕི་རེམ་བཟོས་ནི་འོ་ནི་བྱས་ན་མ་ཤེས་དེ་ལྕགས་ནག་ད་ཟེར་ཁ་རྒྱབ་ན་མ་ཤེས་བསྡད་ས་མ་རེད། ཡང་འདི་གྲོང་ཚོ་ཚང་མ་བལྟས་ས་རེད། ཡང་དེ་ཚོ་བསམ་ཚུལ་དང་ང་ཚོ་ཨེས་ལ་དེ་བལྟས་ཡོད་ཟེར་ཡང་འདི་ག་རེ་བྱས་ན་བསམ་སོང་། ང་ཚོ་གཞི་རིམ་འཛིན་མི་ངོ་དེ་དང་ཁ་ཚོམ་གྱི་བྱེད་དུས་ཙམ་པ་ནས་ཟེར་ཁ་རྒྱག་པ་ཁེལ་ཡོད་ད་ནི་ཆོ་མེད་རྒྱུ་ཞིག་འདི་ཡང་ཨེ་འདི་འདྲ་བོ་རེད། ལེགས་ད་འདི་འདྲ་བོ་ཞིག་ཆོལ་ཁ་གསུམ་གྱི་ས་ཆ་རེད་བ། འོ་ཨེ་འདི་ཞིག་བལྟས་སོང་། ད་འདི་འདི་ཀུན་བདག་བྱས་ཡོད། ཡང་འདི་མི་འདུག་བསམ་འདུག་ར། དེ་ཆོལ་ཁ་དེ་ལ་ཡང་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་འདི་ཉིན་ནང་གི་མཆོད་པ། ལོ་གསར་མཆོད་པ། འཇའ་ཕུད་ཚང་མ་བྱས་ཚར་ཡིན། འདི། འདི་དངུལ་ཏིང་ཆུང་བ་དེ་ལ་ནི་ཡོན་ཆབ་ཕུལ་བཞག་ཡོད། འདི་བྱེད་རོགས། འདི། འདྲེ་སྲིན། ཇ་བོད་ཇ། ཕྱེ་མ། ཁ་ཏོག་དེ་རེད་དེ་རེད། ད་གིན་མཆོད་ཁང་། ང་ཚོ་མཆོད་ཁང་སིམ་པལ་ཡོད་ད་ཆུང་ཆུང་ཞིག་ད་འདི་ངེད་ཀྱི་ལི་ཝིང་རུམ། ད་འདི་ཁ་སང་པར་ཊམ་བཟོས་ཡོད་པ། པར་ཊམ་དེ་ཚོ་ཚང་མ་ག་རེ་ཡིན། དེ། ངེད་ཚོའི་ཊི་ཝི་ད་ལྟ་ངེད་ཡོད་མ་རེད། འདི་ངེད་ཀྱི་ཁ་སང་མེ་ཏོག་སྟོན་རྒྱུ་དེ་བྱས། དེ་མ་དེ་བྱས་ངའི་སོ་པ་བྱས། ཨོ་ཨེ་འདྲ་རེད། ལགས་སོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་གི་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ལྟ་ད་ཧང་སང་རྒྱབ་སྐྱོར་གནང་ཡོད་འདི་ནང་བཞིན་མུ་མཐུད་ནས་གནང་རོགས་གནང་ལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ཨ་ནི་བཱའི་བཱའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།